Good boy. Good boy. Good boy. ཨ་ཚ་ཨ་ཚ་ཨ་ཚ། ཨ་ཚ། ཡ་ཞོགས་ཀས་སྔ་པོ་སྔ་པོ་ཤེས་བྱ་ད་དེ་འདྲ་ད་ཁུ་སིམ་མེར་བྱས། ཁྱི་དེ་ཚོ་སྐད་རྒྱག་བསྡད་ད། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་སྦེལ་ཀོ་པི་འདི་ལ་ཉི་མ་བཞི་མགྱོགས་པོ་ཞེ་པོ་རྫོགས་སོང་། ད་དེ་ནས་ཡར་ཐོན་དུས། ཨ་ནི་དེ་ནས་གནམ་ཐང་ལ་ཆུ་ཚོད་5་6་འདྲ་བོ་ཞིག་འགོར་ས་རེད། कि अगर आपको बेंगलोर पे बेलकुपी तक कार चाहिए तो आपको, आपका नाम? नटेश। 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 ओके, बहुत अच्छा, बाय। ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་གནམ་ཐང་ལ་སླེབས་ནས་ཨ་ནི་རེ་སི་ཊི་བྱེད་བསྡད་དེ། ང་ཚོ་དེ་རིང་ད་ཉི་མ་མཐའ་མ་དེ་རེད་སྦེལ་ཀོ་པི་ལ་ད། ཨ་ནི་ཡག་པོ་དཔེ་ཆགས་སོང་། ཞོགས་ཀས་ཏིས་ཐལ་ལ་འགྲོ་ཤོར་ནས་ད་ང་ཚོ་བི་ཌིའོ་རུ་དམིགས་བསལ་བྱས་རག་མ་སོང་། ཨ་ནི་ང་ཚོ་དེ་དེ་རིང་སྐུ་མགྲོན་གཙོ་བོ་པཱ་ལགས་མཉམ་དུ་ཨ་ནི་དྲི་བ་དྲིས་ལན་ཁ་ཤས་བྱས། པཱ་ལགས་ང་ཚོ་འདི་ད་དེ་རིང་སྦེལ་ཀོ་པི་ཉི་མ་བཞི་དེ་ག་འདྲ་ཆགས། སྦེལ་ཀོ་པི་ཉི་མ་བཞི་དེ་དཔེ་ཕི་ལིང་ཡག་པོ་ཆགས་སོང་། སྐུ་མདུན་མཇལ་ཨ་ནི་ཡར་མར་གོམ་པ་རྒྱག་ཡར་མར་བྱས་ཨ་ནི་སོ་སོ་ནང་གི་ཕི་ལིང་འདྲ་བོ་མེད་སོང་ད་དཔེ་སྐྱིད་པོ་བྱུང་། ང་ཚོའི་ད་སྐུ་མགྲོན་གཉིས་པ་ཨ་མ་ལགས། ཨ་མ་ལགས་ནི་སྦེལ་ཀོ་པི་ནི་ཁ་ལག་ཞིམ་ཤོས་ག་རེ་བྱས། ཁ་ལག་ཞིམ་ཤོས། ཁ་ལག་ཚང་མ་ཞིམ་པོ་ཆགས་སོང་། ང་ཚོ་སྦེང་ལོར་ལ་ང་ཚོ་སྤུན་ཀྱག་ཚོ་ལ་དཔེ་ཁ་ལག་ཞིམ་པོ་ཆགས་སོང་། སྐྱིད་པོ་ཆགས་སོང་། ཚང་མ་ཐུག་མཉམ་དུ་ལ་ཞོགས་ཇ་དཔེ་ཞིམ་པོ་བཟོས་རེད། ཕྲུ་གུ་གིས་ང་ཚོ་ཟ་ཡི་ད་ང་ཚོ་དེ་རིང་ང་ཚོ་ལོག་འགྲོ་གི་ཡོད། སྦེང་ལོར་ལ་སླེབས་ཡོད། ཉི་མ་བཞི་ནི་སྦེལ་ཀོ་པི་མཇལ་ཁ་ག་པར་ག་པར་ཕེབས། ཡ་མཇལ་ཁ་ད་རྫོང་དཀར། རྫོང་དཀར་ཆོས་ལྡན་གླིང་། རྫོང་དཀར་ཆོས་ལྡན་གླིང་རེད། དགོན་པ། ཨ་ནེ་དགོན་པ། ཨ་ནི་ཨ་ཟེ་མང་པོ་རེད་ད། མང་པོ་འདུག་ད། ཚང་མ་མཇལ་ཡིན་ར་དཔེ་ཡག་པོ་འདུག་སེ་ར་སྨད་དུ་ད་ང་ཚོ་ར། སེ་ར་སྨད་སེ་ར་སྟོད། ཚང་མ་མཇལ་ཡིན། དཔེ་ཡག་པོ་བྱུང་འདུག་ཨ་མ་སྦེང་ལོར་ཐེངས་མ་དང་པོ་ར། རེད། དང་པོ་དང་པོ། ད་དུས་ཚོད་ཆེ། ལོ་ཕྱོགས་ལ་ཐེངས་དང་པོ་རེད་ང་ཚོ། སྐུ་མདུན་མཇལ་སྤུན་ཀྱག་ཐུག་གནས་སྐོར་ལ་འགྲོ་དཔེ་ཡག་པོ་བྱུང་སོང་། སྐུ་མདུན་མཇལ་ཁ་ལ་ག་འདྲ་ཆགས་སོང་། དཔེ་ཡག་པོ་ཆགས་སོང་། ལས་སླ་བོ་ཅིག་འབྱོར་སོང་། སེམས་པ་དཔེ་སྐྱིད་པོ་ཆགས་སོང་། ཨ་ནི། བི་རི་ཡ་ནི་ཞིམ་པོ་ཆགས་སོང་། བི་རི་ཡ་ནི་ཞིམ་པོ་ཆགས་སོང་། ལོ་ཕྱོགས་ཀྱི་ཁ་སའུ་ཐི་ཁ་ལག་དེ་བི་རི་ཡ་ནི་ཨ་ནི་ཉ་ཤ་དཔེ་ཞིམ་པོ་ཆགས་སོང་། ཨ་ནི་ཁ་ལག་ཡག་པོ་འདུག་ཟ་ཁང་འདི་ཚོ། ཨ་ནི་ང་སྤུན་ཀྱག་དེ་ཚོ་ནང་ལ་ཨ་ནི་ཁ་ལག་ནང་ཡོད་ནང་བཞིན་ཁ་ལག་དཔེ་ཞིམ་པོ་བྱུང་། སྐྱིད་པོ་བྱུང་། དཔེ་ཡག་པོ་བྱུང་། ཐེངས་མ་དང་པོ་ར་སྦེལ་ཀོ་པི་ལ། ཐེངས་མ་དང་པོ། སྦེལ་ཀོ་པི་ཐེངས་མ་དང་པོ་སླེབས་ཡིན། ང་ཚོའི་ནང་ནང་བཞིན་ཕི་ལིང་སླེབས་སོང་། ཨ་ནི་དྲན་པ་བརྗེད་ས་མ་རེད། ཐེངས་དང་པོ་སླེབས་ར། གནམ་གཤིས་ག་འདྲ་འདུག་གནམ་གཤིས་བསིལ་པོ་འདུག་ཉིན་མོ་དེ་ཞིག་ཚ་བ་འདུག་ཞོགས་ཀས་དང་དགོང་དག་དཔེ་བསིལ་པོ་རེད། དཔེ་སྐྱིད་པོ་འདུག་ཨ་ནི་འདི་སྦེལ་ཀོ་པི་ལ་ཐེངས་མ་དང་པོ་ད་སླེབས་སྙིང་འདོད་པ་ཡོད་རྒྱུ་ཡོད་ར། འདི་ཚོ་ལ་ནི་ག་ལ་མེ་སེ་ཇི་ཐོག་བྱས་ཡ། མེ་སེ་ཇི་དེ་ལ་ད་ང་ཚོ་ཡར་མར་མང་པོ་དགོན་པ་མཇལ་ཡར་མར་འགྲོ་ཡིན། ཨ་ནི་སབ་སི་ཀ་རའིབ་དེ་བྱེད་རོགས་གྱིས། ཨ་མ་བྱེད་རོགས་གྱིས། ཨ་ནི་བྱེད་པ་ཡིན་ན་ཨ་ནི་དགའ་གི་འདུག་ཨ་ནི་ཐེང་ཀིའུ། ཨ་ནི་ལྟད་མོ་ཡག་པོ་ཡོད་ན་ནི་གཟིགས་རོགས་གྱིས། ལྟ་གི་ལྟ་གི་བྱེད། ཨ་ནི་ལྟ་གི་ལྟ་གི་བྱེད། ལྟ་གི་ལྟ་གི་བྱེད། ལྟ་གི་ལྟ་གི་བྱེད། ད་ར་ཡིན་དེ་ཨེར་པོར་ཊི་ལ་དེ། ཨོ་ཀེ་དེ་བྱེད་ན། ཐེང་ཀིའུ། ཡ་ཡ་ད་དེ་ལམ་ཁ་ཡིན་ངོ་མ་ནི་KFC་ལ་ཞིག popcorn chicken with rice ཟ་ཡ་ལ་ས། ང་ཚོ་ཡར་མར་འགྲོ་དེ་ར་ཆེ་ར་མ་ས་ཡིན། ཧབ་ཏ་གཅིག་དགོས་ད་དེ་ར་ཞིག་དེ། ར་ནམ་ག་ག་འདྲ་འདུག་ད་དེ་རིང་། སྐྱིད་འདུག་ཝ་ཝ་ཝ། ད་འདི་ཁ་བེ་ད་ནམ་ག་ཝ་ཝ་ཝ། མི་ཚང་མ་བལྟས་ཏེ། ཧ་ནམ་ག་ཨ་ནི་འདི་ར། ཡ་ཡ་ཡ། རྒྱ་གར་ལ་སླེབས་ནས་ཛིང་གར་ཟ་བར་ད། ཨོ་ད་ང་ཚོ་དེ་སྣུམ་རྩི་བག་ལེབ་དང་ཅ་ན་ཟ་དེ་དཔེ་ཞིམ་པོ་འདུག་ཨ་ནི་སྤུན་ཀྱག་ཚང་མ་ལ་དང་སྤུན་ཀྱག་ཚང་མ་ལ་ཐུགས་རྗེ་ཆེ་ལ། པཱ་ལགས་ཅི་ལས་ད་ནང་གི་ཁ་ལག་དེ་ཁྱེར་ཡོད། དེ་ནང་གི་ཁ་ལག་ཟ་གི་ཡོད། དཔེ་ཞིམ་པོ་འདུག་ལས་ཟ་ན་ཁ་ལག་ཞིམ་པོ་ཞེ་དྲག་མི་འདུག་ནང་གི་ཁ་ལག་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྡི་ལི་མ་སླེབས་བར་དུ་ཟ་བ་ན། ལྡི་ལི་མ་སླེབས་བར་དུ་དེ་ཟ་ཡིན་རེད། ཡོད་མེད་ད། ཡོད་མེད་ད། གནམ་གྲུ་ནང་ལ་ཁ་ལག་ཡོད་མི་འདུག་གནམ་གྲུ་ནང་ཁ་ལག་ཡོད་མ་རེད། ཅ་ལག་ཚང་མ་སྟོན་མ་ཟེར། ཡ་རྣམ་པ་ལྷན་རྒྱས་ཚོ་ད་ང་ཚོ་དེ་རྡ་ས་ལ་རུམ་གསར་པ་དེ་འདི་འདྲ་རེད་ཤག་དེ་ལ་ཀའོ་ཆི་གཅིག་བྱས་ཊི་ཝི་འདུག་བྱས་ནས་འདི་ལ་ཨོ་ཕིས་འདུག་ཆུང་ཆུང་ཞིག་འདུག་ར། ཊི་ཝི་ཡང་ཡག་པོ་རང་འདུག་ཊི་ཝི་སའི་ཛི་ཆེན་པོ་དང་། དེ་ལ་ཡང་ཨེ་སི་བྱས་ཅ་ལག་བཞག་ས། དེ་ལ་རུམ་ཆེན་པོ་ཞིག་འདུག་ག་འདྲ་འདུག་པ་རུམ། རུམ་དཔེ་ཡག་པོ་འདུག་ད་ཆེན་པོ་ཆེ་གུ་ཡངས་པོ། དཔེ་ཡག་པོ་འདུག་ཨ་ནི་བིའུ་ད་འདི་ཉ། མཚོ་མཚོ། མཚོ་རེད་ཞིང་ཁ་རེད་ཁ་རེད་འདི་ནི། ཀོས་ནི་མཐོང་གི་མི་འདུག་ཁ་ཁུ་ཞིང་ཁ་འདྲ་བོ་ཞིག་གཟིགས་པོ་འདུག་ད། འདི་ལ་ལོ་ཀར་ཡང་འདུག་ཤ་ཤ་ཞིང་ཁོ་ཨོ་ཁེ། ནང་དུ་ལའིཊ་སྙིང་རྗེ་མོ་རེད་ཤག་ཌི་ཛའིན་ཟོ་ཤ་ཤ་དེ་ལས་ཁ་ཐུག་ཏུ་ཨོ་དེ་ལས་འདྲ་བོ་ཞིག་འདུག་ཨོ་དེ་ལས་ཊི་ཝི་དེ་ལ་ཡག་པོ་ཞིག་འདུག་ཡ། ཨོ་ཁེ། ཡ་ད་ང་ཚོ་དེ་མན་ཇུ་ཏི་ལ་སླེབས་ཚར་རེད། ཨ་ནི་ང་ཚོ་དེ་རིང་འདི་སོ་པ་ཐ་ཀ་ལི་ལ་འགྲོ་ནི་ཁ་ལག་ཟ་ཡིན་ས། ཞོགས་ཀས་ཆུ་ཚོད་3་པ་ལ་འབྱོར་ས། ཨ་ནི་འདི་ནས་ཡུལ་ལ་སླེབས་ངལ་གསོ་ཡག་པོ་རྒྱག་ཨ་ནི་ཡང་ཆུ་ཚོད་དང་པོ་ལ་ངའི་ཚེ་སོ་སོ་དེ་རིང་གི་འཆར་གཞི་འདི་གང་ལ་ན་དང་པོ་ཡིན་ན་ལན་ཆི་ཡག་པོ་ཅིག་ཟ། འདི་ཅི་ནི་ང་ཚོ་པེ་ཤ་འཇལ་དང་ལོན་ཌྲི་བྱས། ཨ་ནི་དེ་ཁ་སང་པ་ཅ་ལག་བཞག་རྒྱུ་ཚོ་ལེན། འདི་ཅི་ལ་ཁོ་ཚོ་དུག་ལོག་ཆུ་བ་ཟེར་མེད་དང་འདུ་ནས་བཟོས་ཡིན་འདུག་ས། ཐ་ལི་འདི་ལས་ད། ཡ་ད་ང་ཚོ་ལྡི་ལི་ལ་ ཨ་ཅག་ཆོས་སྐྱིད་ཀྱིས་རེ་ཀོ་མེན་ཌི་བྱེད་རྒྱུ་ཟ་ཁང་དེ་ལ་ཡིན་གཅིག་མིན་གཅིག་ཐ་ལི་ཟ་ག་ཕེབས་རོགས་བྱེད་ལབ་ས། ཨ་ནི་དེ་ད་ཁ་ལག་བྱེད་ལ་ཆོས་ནི་ག་འདྲ་འདུག་ཚོར་བ་དེ། ད་ཚོར་བ་དེ་ནེ་པཱལ་དྲན་སོང་ད། ཨ་ནི་ཟན་གོང་དེ་དཔེ་ཡག་པོ་རེད་ཤག་ཡ། ཟན་གོང་དེ་འོ་ན་ནེ་པཱལ་འདྲ་བོ་བཟོས་ཤག་ཨ་ནི་ཁ་ལག་ཚང་མ་དཔེ་ཡག་པོ་རེད། ཅོ་མིན་མོག་མོག་ད་ག་རེ་ཟེར་ན་ཇུས། པ་ལ་ང་དེ་ཟན་གོང་ང་རེད། ཟན་གོང་ང་ཡིན་པ། ཨོ། ཟན་གོང་དཔེ་ཞིམ་པོ་འདུག་ག་རེ་རེད་ཟན་གོང་མཉམ་དུ། ཟན་གོང་ང་ལ་ཟན་གོང་ནང་མར་བླུགས་ཤག་ཨ་ནི་ཚལ་བྱས་ཨ་ལུ་བྱས་ཆ་ཚང་འདུག་རེད་རེད། དཔེ་ཞིམ་པོ་འདུག་ཨོ། ཡག་པོ་ཟ་ཡིན་ད་དུང་། ཨ་མ་ཧ་ཟ་རེད་ཨ་མ། ང་ཟན་གོང་ཟ་མེད། ཅ་ཊི་མང་པོ་འདུག་ཨ་འདི་ང་ཁ་ཚ་གི་འདུག་ཨ་ནི་ང་མོག་མོག་ཟ་ཡིན། ཞིམ་པོ་འདུག་མོག་མོག་ཡ་ཅོ་མིན། ཅོ་མིན་ཨོ་སི་འདུག་ཅི་གི་ཚ་འདུག་སི་མེ་ཁ་ཚ་གི་འདུག་རེད་རེད་རེད། ཡ་ཡ། ཡ། ང་ཚོ་པུན་ཇབ་བྷ་སི་ཐི་ལ་སླེབས་ད། ཡ་ད་ད། ཕྱུ་པ་བཙོང་ས་ད་སྐད་གྲགས་ཚ་ཚང་མ་དེར་འདུག་ད་ཉི་མ་ཕྱི་ལོགས་ཐོན་ཡོང་བ་ཡིན་ན་ཕྱུ་པ་བཙོང་ས་མང་ཆེ་དེ་རང་འདུག་སུ་བོད་ནས་སླེབས་པ་རེད། ནེ་པ་ལ་ནས་སླེབས་པ་རེད། ག་བ་ནས་སླེབས་པ་ཡིན་ན་ཚང་མ་དེར་འདུག་བ་ནང་སླེབས་པ་ལ་དེ་གཅིག་པ་རེད་ཆེ།